དང་པོ་དེ་ལ་ཡ་ཨ་ནི་སྐར་མ་གཉིས་གཉིས་ཐོག་ནས་སོ་སོ་གི་ངོ་སྤྲོད་གནང་ཡ་ཅིག། ད་རིང་དེ་ཆིབས་བསྒྱུར་གནང་བའི་གི་ཨ་ནི་རྒྱལ་སའི་མངའ་ཁུལ་གྱི་མི་མང་རྣམ་པ་རེད་གཙོ་བོ། དེའི་ཐོག་ལ་ཡ་ལྷག་པར་དུ་ཨ་ནི་བཀའ་བློན་ཁྲི་ཟུར་བསྟན་འཛིན་རྣམ་རྒྱལ་མཆོག་དང་ཨ་ནི་བྱང་ཨ་རིའི་སྐུ་ཚབ་དོན་གཅོད་གཙོས་པའི་གི་ཨ་ནི་གཞུང་ཞབས་རྣམ་པ་རེད། སྤྱི་ཟུར་རྣམ་པ་རེད། ཨ་ནི་གཞུང་ཞབས་ཟུར་པ་རྣམ་པ་རེད། ཚང་མ་ལོག་ལ་ཡ། ཨ་ནི་ད་ག་ནང་བཞིན་ཕྱག་སྦྲེལ་ཨ་ནི་སྤྱི་འཐུས་ཀྱི་མི་རྣམ་པ་རེད། ད་རིང་དེ་ང་ཚོར་གོ་སྐབས་བྱུང་བ་དེ་དགའ་པོ་ཞེ་པོ་བྱུང་། ཨ་ནི་གོ་སྒྲིག་འདི་འདྲས་ཅིག་ས་གནས་གཞོན་ནུའི་རྣམ་པ་དེར་ཐུགས་རྗེ་གནང་ཞུ་ཡ་ཡིན། ད་སོ་སོ་རང་ཉིད་ཆ་བཞག་པ་ཡིན་ན་རྣམ་པ་ཚོ་ངོ་སྤྲོད་ཞེ་པོ་ཅིག་ཞུ་དགོས་མ་རེད། རྩ་བའི་ང་རའི་གི་ད་ལྟ་ཡིག་ཆ་ཅིག་འདུག་སེ་འགྲེམས་སྤེལ་ཞུས་བཞག་ཡོད། དེ་ཙང་དེ་ཡིན་དུས་དེའི་ཐོག་ནས་གསལ་བྱེད་ཐུབ་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད་ལ། ཨ་ནི་ལྷག་པར་དུ་བར་ལམ་ལོ་ལྔ་དང་ཕྱེད་ཀའི་རིང་ལ་ཡ་བཞི་དང་ཕྱེད་ཀའི་རིང་ལ་ཡ་ཨ་ནི་སྐབས་15པའི་སྤྱི་འཐུས་ཀྱི་ལས་ཁུར་ཞུ་བཞིན་པ་ཡིན་དུས་ཙམ་པ་ལ་ཡ་ལས་དོན་བྱེད་ཕྱོགས་རེད། གང་ཅིའི་ཐོག་ལ་རྣམ་པ་ཚོ་ག་ལ་གང་འཚམ་ཅིག་རྒྱུས་མངའ་ཡོད་བསྡད་པ་ཅིག་ཆགས་ཀྱི་ཡོད་རེད་བསམ་གི། ད་ཡིན་པས་ནས་སོ་སོ་རང་ཉིད་ཆ་བཞག་པ་ཡིན་ན་ཅིག་སྐྱེས་ས་དེ་བོད་ལ་སྐྱེས། འཚར་ལོངས་བྱེད་ས་དེ་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ད་རྒྱ་གར་ནང་འཚར་ལོངས་བྱས། ཨ་ནི་ད་ལྟ་མི་ལོ་40ལྷག་ཙམ་ཅིག་རིང་ལ་ཡ་སྤྱི་ཚོགས་ནང་ལ་ཞབས་ཕྱི་ཅིག་གཞུང་མང་གཉིས་ཀྱི་ཞབས་ཕྱི་ཞུ་བསྡད་མཁན་ཅིག་ཆགས་བསྡད་ཀྱི་ཡོད། ད་ལྟའི་སྐབས་སུ་བབ་ཆ་བཞག་པ་ཡིན་ན་སྤྱི་འཐུས་ཀྱི་འོས་གཞི་ནང་ལ་བསྡད་དགོས་ཡ་རྒྱུ་མཚན་གཙོ་བོ་དེ་ག་རེ་ཆགས་པ་རེད་ཟེར་ན། ད་ང་རང་ཚོ་གནས་སྟངས་དེ་དངོས་གནས་དྲང་གནས་ཀྱི་གཉན་འཕྲང་ཞེ་པོ་ཅིག་སྒང་སླེབས་བསྡད་པ་ཅིག་དང་བོད་མིའི་འཐབ་རྩོད་དེ་ད་དངོས་གནས་ཞེ་དྲག་གི་གནད་འགག་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད། ང་རང་ཚོ་མི་རིགས་ཆག་འཇིག་གི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་དུས་ཙམ་པ་ལ་ཡ་སྐྱབས་མགོན་རིན་པོ་ཆེ་ག་དུས་ཡིན་ནའི་ང་རང་ཚོ་བོད་མི་ཚང་མ་ལོག་ལ་སྤྱི་པའི་ལས་ཀ་བྱེད་དགོས་དེ་འགན་ཁུར་ཡོད་རེད་ཟེར་བྱས་བཀའ་གནང་གི་ཡོད་པ་གཞིར་བཟུང་བྱས་བྱས་སོ་སོ་ཡིན་པ་ཡིན་ནའི་དེ་ནང་ལོགས་ཅིག་ག་དུས་ཡིན་པ་ཡིན་ནའི་རྒྱབ་བཤིག་མ་རྒྱག་མཁན་ཅིག་ཡིན་ལ། ལྷག་པར་དུ་ཉེ་བའི་ཆར་ལ་ཡ་སྔོན་འགྲོའི་འོས་གཞི་སྐབས་ལ་ཆ་བཞག་པ་ཡིན་ནའི་བྱང་ཨ་རིའི་མི་མང་ཚོའི་ངོས་ནས་རེད། ད་ག་ནང་བཞིན་རྒྱལ་ས་ཝ་ཤིང་ཊོན་ངོས་ཀྱི་མི་མང་ཚོའི་ངོས་ནས་རེད། འོས་ཤོག་མང་པོ་ཞིག་གནང་བྱས་འདུག་སེ་ཡིན་དུས་ཙང་མི་མང་གིས་ད་ག་ཚོད་ཡིད་ཆེས་དང་གདེང་འཇོག་ཅིག་དེ་ངས་ཀྱིས་བྱས་པའི་ལས་རྒྱུན་ལ་བལྟས་ཅིག་གཟིགས་པ་རེད་བསམ་གི་ལ། དེ་ཞེ་པོ་ཞིག་སོང་ཅིག་ཡིན་དུས་ཙམ་པ་ངས་ཀྱིས་ད་དངོས་གནས་དྲང་མི་མང་གིས་དེ་རེ་མི་འདུག་ཞུས་པ་ཡིན་ན་ངས་ཀྱིས་དེ་རྒྱབ་བཤིག་རྒྱག་ན་འགྲིག་མ་རེད་བསམ་བསམ་ཅིག་ཆོད་སེམས་དེ་འདྲས་ཅིག་གནས་སྟངས་དེ་འདྲས་ཅིག་འོག་ལ་ཡ་དེ་ཡིན་དུས་ཙམ་པ་ལ་ཡ་ཨ་ནི་དེ་འདྲས་ཀྱི་ཐོག་ནས་ང་འོས་གཞི་ནང་བསྡད་བྱས་འདུག་སེ་བྱེད་དགོས་གནད་དོན་དེ་ཡང་ད་ང་རང་ཚང་མ་ལ་དུས་ཚོད་གཉན་འཕྲང་ཅིག་སྒང་སླེབས་བསྡད་ཡོད་རེད། སྐྱབས་མགོན་རིན་པོ་ཆེས་དུས་ཚོད་འདིའི་བར་དུ་ལ་དམངས་གཙོའི་ཁེ་ཕན་གནང་བ་སོང་ཙང་ང་ཚོ་བེད་སྤྱོད་ཐུགས་རྗེ་གནང་། ཐུགས་རྗེ་གནང་རོགས་གནང་། ཨ་ནི་དྲི་བ་དང་པོ་དེ་འགོ་འཛུགས་ཆོག་པ་བྱེད། བོད་མིའི་དབུ་ཁྲིད་བླ་ན་མེད་པ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གཞི་མེད་སྐྱོན་འཛུགས་དང་ཐུགས་ཕམ་ཡོང་བཞིན་པའི་ལས་ཀ་བྱེད་མཁན་ཚོར་ཅི་ལྟར་གདོང་ལེན་བྱེད་འཆར་ཡོད་དམ། ང་ཚོ་རང་དབང་ལུང་པའི་ནང་ལ་བསྡད་མཁན་ཚོའི་ངོས་ནས་ཅིག་དམངས་གཙོ་དང་ཨ་ནི་སྨྲ་བརྗོད་ཀྱི་རང་དབང་དེ་འདྲས་ཀྱི་སྐད་ཆ་དེ་འདྲས་ཀྱི་གནས་སྟངས་ཁ་ལ་འཁྱེར་བྱས་ནས་ཅིག་འཐབ་རྩོད་བོད་མིའི་འཐབ་རྩོད་རང་བཙན་དབུ་མའི་ལམ་དེ་འདྲས་ཁ་ལ་འཁྱེར་བྱས་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་ཡ་མཚན་སྨད་ཞུ་ཡ་དེ་འདྲས་བྱས་པ་ཡིན་ན་རྩ་བ་ཉིད་ནས་འགྲིག་གི་མ་རེད། སྐྱབས་མགོན་རིན་པོ་ཆེ་ང་ཚོས་ལས་ཀ་ག་རེ་བྱས་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་ཐུགས་ཕམ་མ་ཡོང་ཅིག་གནང་དགོས་ཀྱི་རེད་ཟེར་གྱི་དེ་ང་རང་ག་དུས་ཡིན་ནའི་རྒྱུན་འབོད་སྐུལ་ཞུ་གི་ཡོད། དེ་ད་ལྟ་ཡིན་པ་ཡིན་ནའི་དངོས་གནས་དྲང་གནས་ད་ག་ཞུ་ཡ་ཅིག་ཡིན། རྩ་བའི་གི་སྨྲ་བརྗོད་རང་དབང་དང་དེ་རྗེས་ཀྱི་ཐོབ་ཐང་དེ་བེད་སྤྱོད་བཏང་བའི་ཐོག་ནས་སྐྱབས་མགོན་རིན་པོ་ཆེ་ལ་ཡ་མཚན་སྨད་སྐུར་འདེབས་ཞུ་ཡོང་ཡ་དེ། གཞི་རྩའི་བོད་ཀྱི་རྩ་དོན་འཐབ་རྩོད་ཀྱི་སྲོག་ཤིང་དེ་བཅག་ཡག་གི་ཇུས་ཅིག་བཏིང་གི་ཡོད་རེད་མ་གཏོགས་ཅིག་ཇུས་ངན་ཅིག་རེད། བྱས་ཙང་དེ་ཡིན་དུས་ཙམ་པ་མི་སྣ་དེ་གྱད་དེ་ལ་ང་ཚོས་ངེས་པར་དུ་བསམ་ཤེས་བྱེད་དེ་གྱད་དེ་ཐོག་ལ་ཡ་ང་ཚོས་གདོང་ལེན་བྱེད་དགོས་དེ་གལ་ཆེན་པོ་ཞིག་རང་རེད། དེ་ངས་ཅིག་ཞུ་འདོད་ཞུ་གི་ཡོད། ནམ་རྒྱུན་ནས་ཞུ་གི་ཡོད་ལ་ད་རིང་ཡང་དེ་ཞུ་གི་ཡིན། ད་ང་རང་ཚོ་གདོང་ལེན་ག་རེ་བྱེད་དགོས་རེད་ཟེར་ལབ་ཡིན་ན། དེ་གྱད་དེ་ལ་ཡ། མང་ཚོགས་ངོས་ནས་གནད་དོན་དེ་གྱད་དེ་གསལ་པོ་མཁྱེན་ཐུབ་པ་ཅིག་དགོས་ཀྱི་རེད་བསམ་གི། མང་ཚོགས་ངོས་ནས་ཅིག་ར་མགོ་ལ་སྲང་གང་དང་ལུག་མགོ་ལ་སྲང་གང་ལྟ་བུའི་ཐོག་ནས་ཅིག་ཁ་ནས་བཤད་དེ་ཨ་ནི་རང་བཙན་བཤད་ཀྱི་འདུག་ཟེར་བྱས་ནས་སྐྱབས་མགོན་རིན་པོ་ཆེ་ལ་ཡ་མཚན་སྨད་ཞུ་བསྡད་མཁན་མི་དེ་ཚོའི་རྗེས་ལ་རྒྱུག་བསྡད་པ་ཡིན་ན་ཨ་ནི་ང་ཚོ་དོན་དག་འགྲུབ་ཀྱི་ཡོད་རེད་པས། བྱས་ཙང་དེ་འདྲས་ཚང་མས་ཀྱི་ཡིད་གཟབ་གནང་དགོས་ཀྱི་འདུག་ངས་ཞུ་རྒྱུ་བྱུང་། སོ་སོ་རང་ཉིད་དབུ་མའི་ལམ་ལ་འདོད་པ་ཡོད་མཁན་ཅིག་ནི་རང་བཙན་འཐབ་རྩོད་བྱེད་མཁན་ལ་ང་མ་མཐུན་མེད་པ་གང་མི་མཐུན་མེད་པ་དང་གར་སོང་ལ་ངོ་རྒོལ་གང་ཡང་མེད། ཡིན་ནའི་རང་བཙན་ཁ་ལ་འཁྱེར་བྱས་ནས་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་ཅན་དེ་མི་སྣ་དེ་གྱད་དེ་ང་ངོ་རྒོལ་མཐའ་གཅིག་ཏུ་ཡོད། བྱས་ཙང་དེ་འདྲས་དེ་ཚང་མས་ཀྱི་ཐུགས་ལ་བཞག་དགོས་དེ་གལ་ཆེན་པོ་ཞིག་རང་རེད་ཞུ་ཡ་ཡིན། དྲི་བ་གཉིས་པ་དེ་ཞུ་ཆོག་པ་བྱེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཆིབས་བསྒྱུར་བསྐྱངས་སྐབས། དོལ་རྒྱལ་རྗེས་འབྲང་བ་ཉུང་ཤས་ཤིག་ནས་ངོ་རྒོལ་བྱེད་བཞིན་ཡོད་པ་དེ་དག་ལ་གདོང་ལེན་ག་འདྲ་ཞིག་གནང་རྩིས་ཡོད་དམ། དོལ་རྒྱལ་གནད་དོན་ཐད་ལ་ཡ་ངས་དེའི་ཐོག་ལ་ཡ་སེམས་འཚབ་ག་ཚོད་ཡོད་མེད་དེ་གྱད་དེ་སྐོར་ལ་ཡ་ཕལ་ཆེར་རྣམ་པ་ཚོ་མཁྱེན་གྱི་ཡོད་ཀྱི་རེད་བསམ་གྱི་ལ། ངས་དེ་གྲོས་ཚོགས་ནང་ཆ་བཞག་པ་ཡིན་ནའི་གནད་དོན་དེའི་ཐོག་ལ་ཡ་དངོས་གནས་དྲང་གནས་གང་ཤུགས་ཆེ་ཆེ་ཅིག་གླེང་སློང་བྱས་བྱས་འདུག་སེ་རེད་ལ། དེ་ཙམ་མ་ཟད་པའི་གི་ང་རའི་སྒེར་ངོས་ཐོག་ནས་ཆ་བཞག་པ་ཡིན་ནའི་དོལ་རྒྱལ་གྱི་གནས་སྟངས་དེ་ཆ་ཚང་ཅིག་རྒྱུས་མངའ་ཡོད་བསྡད་མཁན་ཅིག་ཡིན་ལ། དེ་ཡིན་དུས་ཙམ་པ་ལ་ང་ཚོའི་གི་གདོང་ལེན་དེ་དངོས་གནས་དྲང་གནས་ཅིག་ད་དོལ་རྒྱལ་རྗེས་འབྲང་པ་དོལ་རྒྱལ་ཚོགས་པའི་གི་བྱ་སྤྱོད་དེ་གྱད་དེ་ཐོག་ལ་ཡང་ང་ཚོས་མདུང་རྩེ་ཁ་སྤྲོད་བྱས་བྱས་གདོང་ལེན་བྱེད་དགོས་ཅིག་ཆགས་བསྡད་ཀྱི་ཡོད་རེད། དོལ་རྒྱལ་རྗེས་འབྲང་པ་ཚོ་ལ་ང་ཚོས་དངོས་གནས་དྲང་གནས་ཀྱི་འགན་ཁུར་ལེན་བྱས་ནས་བྱས་པ་ཡིན་ན། ང་ཚོ་གི་གདོང་ལེན་དེ་གྱད་དེ་ནུས་པ་ཐོན་པ་བྱེད་ཐུབ་ཡ་ཅིག་ཡོད་བསྡད་པ་དེ་ཉེ་བའི་ཆར་ལ་ཡ། ནིའུ་ཡོག་ལ་བཀའ་དྲིན་རྗེས་དྲན་བརྟན་བཞུགས་ཚུགས་པའི་སྐབས་ལ་ཡ་ང་ཚོས་ཀྱི་ད་ཁོང་ཚོས་ཅིག་བྱ་སྤྱོད་ངན་པ་དཔེར་ན་དེ་སྦྱར་ཡིག་ཆེན་པོ་རྒྱག་ཡ་སོགས་ལ་དེ་གྱད་མར་ཕབ་ཡ་གི་གནས་ཚུལ་ཐོག་ཆ་བཞག་པ་ཡིན་ན། ད་དེ་གྱད་དེ་འགོ་ཁྲིད་དང་འགོ་ཁྲིད་ཐུབ་ཡ་དང་སྣེ་ཁྲིད་ཐུབ་ཡ་དང་ང་ཚོས་མཉམ་རུབ་བྱེད་ཐུབ་ཡ་གི་ལས་འགུལ་ཆེན་པོ་བརྩམས་ཐུབ་ཡོད། བྱས་ཙང་དེ་འདྲས་ཀྱི་མཐུན་འགྱུར་གནང་ཡ་དེ་གལ་ཆེན་པོ་ཞིག་རེད་འདུག་མཐུན་ཡོང་ཐུབ་ཀྱི་འདུག་བྱས་ཙང་དེ་ཐོག་ལ་དགོངས་པ་བཞེས་ཡ་གཅིག་དང་། ད་ནང་བཞིན་ཅིག་ཆ་བཞག་པ་ཡིན་ན་ང་ཚོས་ད་ཅིག་དོལ་རྒྱལ་རྗེས་འབྲང་པ་ཁོ་རང་ཚོ་དོལ་རྒྱལ་ཚོགས་པ་ཁོས་ཀྱི་རྟེན་གཞི་བྱས་པའི་གི་ཅིག་ཆོས་ཚོགས་ཡིན་ནའི་རེད། དེ་འདྲས་ཡོད་ས་ལ་ང་ཚོས་ཀྱི་ཕར་ཁོང་ཚོ་ལ་ཡང་ང་ཚོའི་གི་བསམ་ཚུལ་དེ་བཤད་ཐུབ་དགོས། ཁོང་ཚོས་གོ་དགོས་ཅིག་གལ་ཆེན་པོ་ཡིན་དུས་དེ་འདྲས་ལ་ཡང་ལས་འགུལ་སྤེལ་ཡ་གནད་འགག་ཆགས་ཀྱི་མེད་འགྲོ་བསམ་བསམ་དྲན་གྱི་འདུག་ཐུགས་རྗེ་གནང་། ཨ་ནི་དྲི་བ་གསུམ་པ་དེ། ལོ་ཤས་རིང་ལ་བོད་རྒྱ་འབྲེལ་མོལ་བསྐྱར་མཐུད་ཀྱི་རྒྱུན་ནི་གཏན་ཆད་ལྟ་བུ་བྱུང་འདུག་ན། བོད་མི་མང་སྤྱི་འཐུས་རྣམ་པ་ཚོས་དེའི་ཐད་ལ་མུ་མཐུད་ནས་ངང་སྒུག་བྱེད་དགོས་པ་མཐོང་ངམ། ཡང་ན་ཐབས་ལམ་དང་ལས་འགུལ་གཞན་ཞིག་རྩོམ་དགོས་པ་མཐོང་ངམ། འཛིན་སྐྱོང་བཀའ་ཤག་ངོས་ནས་ཨ་ནི་བོད་རྒྱའི་ཞི་མོལ་དེ་ད་ཅིག་མུ་མཐུད་ཐུབ་ཡ་ཅིག་དང་མདུན་སྐྱོད་ཐུབ་ཡ་ཆེད་དུ་བཀའ་ཤག་ངོས་ནས་ཕྱག་ལེན་ག་འདྲ་ག་འདྲ་གནང་གི་ཡོད་མེད་ཡོད་དང་མེད་སྐོར་ལ་ཡ་རབ་དང་རིམ་པ་བཀའ་འདྲི་ཞུ་མྱོང་དེ་བྱས་དུ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་ཙམ་པ་ལ་ཡ་བྱས་བསྡད་ཡོད་རེད། ད་དེ་འདྲས་ཀྱི་གནས་སྟངས་ཐོག་ནས་སོ་སོས་ཀྱིས་བྱས་པ་ཡིན་ན་ད་ལྟ་བར་དུ་དྲང་པོ་བཤད་པ་ཡིན་ན། ད་ཅིག་བོད་རྒྱ་ཞི་མོལ་དེ་མདུན་སྐྱོད་ཐུབ་ཐབས་ལ་ཡ། ཅིག་བཀའ་ཤག་ག་རེ་གནང་ཡོད་མེད་དེ་ང་གི་ངོས་ནས་དེ་གསལ་པོ་ཞིག་གས་རྟོགས་མ་སོང་། ཡིན་པ་ཡིན་ནའི་ག་རེ་གནང་ཡོད་པ་ཚང་མ་ལོ་ཡང་ཕྱི་གསལ་ནང་གསལ་བྱས་ནས་ཡོངས་གྲགས་བྱས་ནས་གསུང་ཡ་ཅིག་རེད་ཀྱི་རེད་པས་ཟེར་ན་དེ་རེད་ཀྱི་མ་རེད། བཀའ་ཤག་འཛིན་སྐྱོང་ངོས་ནས་གསུང་ཡ་ལ་ཡ་ག་འདྲ་ག་དུས་གནང་པ་ཡིན་ན་ག་འདྲས་གནང་པ་ཡིན་ན་གནང་ཆོག་ཆོག་ཡིན་གསུང་བསྡད་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་ཙམ་པ་ལ་ཡ་ད་གཙོ་བོ་དེ་དེ་ཆགས་འདུག་དེ་ད་སྤྱི་འཐུས་ཡང་བསྐྱར་ང་སྤྱི་འཐུས་ཆགས་པ་ཡིན་ནའི་གནད་དོན་དེ་གའི་ཐོག་ལ་ཡ་ཤུགས་སྣོན་རྒྱག་ག་འདྲས་ཤུགས་སྣོན་རྒྱག་དགོས་འདུག་དང་མེད་དེ་ཡང་གྲོས་བསྡུར་བྱས་བྱས་ནས་བཀའ་ཤག་ལ་སྙན་སེང་ཞུ་ཡ་དེ་ད་ང་ཚོ་སྤྱི་འཐུས་ཡིན་པའི་ཆ་ནས་དེ་རྩ་བའི་འདིའི་སྐོར་ལ་ལས་དོན་ལག་ལེན་བསྟར་ཡ་དེ་ད་འཛིན་སྐྱོང་གི་ལས་ཕྱག་ལས་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་ཙམ་པ་ལ་ཡ་ད་དེ་རྗེས་དེ་ཅིག་སྒྲུབ་ཐུབ་ཡ་ལ་ཡ་ཤུགས་སྣོན་ག་འདྲས་རྒྱག་དགོས་ཡོད་མེད་ཤུགས་སྣོན་རྒྱག་ཡ་དེ་སྤྱི་འཐུས་ཀྱི་ལས་འགན་ཆགས་འདུག་དེ་ངེས་པར་དུ་རྒྱབ་ཀྱི་རེད་ཅེས་ཞུ་ཡ་གཅིག་དང་། དོན་དག་སྙིང་པོ་དེ་ང་ཚོ་དེའི་ཐོག་ལ་ཡ་གཞུང་མང་གཉིས་ཀྱི་ངོས་ནས་ཤུགས་རྒྱག་དགོས་དེ་གལ་ཆེན་པོ་ཞེ་དྲག་རེད་ཅེས་ཞུ་ཡ་ཡིན། ད་དེའི་རྗེས་ལ་དྲི་བ་གཞན་པ་དེ་ལ་འགྲོ་ཆོག་ཅེས། བོད་མིའི་སྒྲིག་འཛུགས་འདི་བརྟན་དང་རྒྱུན་གནས་ཡོང་བར། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་འཚོ་བཞུགས་ཀྱི་སྐབས་སུ་དམིགས་བསལ་སྲིད་བྱུས་སོགས་ལ་སྐབས་བབ་ཀྱི་འགྱུར་བ་གཏོང་དགོས་མིན་ཐད་སོ་སོའི་ངོས་ནས་དགོངས་ཚུལ་ཅི་ཡོད་དམ་གསུངས། ད་ག་འདྲ་ང་ཚོའི་གི་འཐབ་རྩོད་དེ་རྒྱུན་དུ་གནས་དགོས་དེ་གལ་ཆེན་པོ་ཞེ་དྲག་རེད། བྱས་ཙང་དེ་ཡིན་དུས་ཙམ་པ་ངས་གི་བྱས་བྱས་ནང་ལོགས་ལ་ཡ་ཆ་བཞག་པ་ཡིན་ན། ང་ཚོའི་གི་གཞི་རྩའི་གི་འཐབ་རྩོད་ཀྱི་སྒྲོམ་གཞི་དེ་ཟེར་ནས་མི་འདུག་སྲིད་བྱུས་དེ། སྐྱབས་མགོན་རིན་པོ་ཆེ་གིས་ད་ལྟ་བར་དུ་མི་ལོ་60་ལྷག་ཅིག་རིང་ལ་ཡ་ལམ་སྟོན་གནང་བཞག་པའི་གི་ད་སྒྲོམ་གཞི་ཞེ་པོ་ཅིག་དང་རྨང་གཞི་སྲ་བརྟན་ཞེ་པོ་ཅིག་བཏིང་བཞག་ཡོད་རེད། ང་ཚོས་གི་ལས་དོན་ག་རེ་བྱས་པ་ཡིན་ནའི་འཁོར་རྒྱ་དེ་ལས་མ་བརྒལ་བ་བྱས་བྱས་ནས་ང་ཚོས་ལས་དོན་ཅིག་སྒྲུབ་ཐུབ་པ་ཡིན་ན། འོ་ད་དེ་སྐྱབས་མགོན་རིན་པོ་ཆེ་སྐུ་འཚོ་བཞུགས་སྐབས་ལ་ཡིན་པ་ཡིན་ནའི་རེད། སྐྱབས་མགོན་རིན་པོ་ཆེ་སྐུ་འཚོ་མ་བཞུགས་པའི་གནས་སྟངས་ངན་པ་ཅིག་ཆགས་པ་ཡིན་ནའི་རེད། ང་ཚོའི་གི་བོད་མིའི་སྒྲིག་འཛུགས་དེ་སྲ་བརྟན་གནས་ཐུབ་ཡ་ཅིག་དང་ང་ཚོའི་འཐབ་རྩོད་དེ་མུ་མཐུད་ནས་བྱེད་ཐུབ་ཡ་ཅིག་ཡོང་གི་རེད། ད་དེ་བྱེད་དུས་ཙམ་པ་ལ་ཡ་ད་ང་རང་ཚོ་ཚང་མའི་གི་ངོས་ནས་ཤུགས་སྣོན་རྒྱབ་ཡ་དེ་གྱད་དེ་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་དང་སྐྱབས་མགོན་རིན་པོ་ཆེས་བཏིང་གནང་བའི་རྨང་གཞི་དེའི་ཐོག་ལ་འགྲོ་ཐུབ་པ་གནང་དགོས་དེ་ད་གལ་ཆེ་ཤོས་ནང་གི་ཆེ་ཤོས་ཆགས་ཀྱི་ཡོད་རེད་ཅེས་དེ་ད་ངས་ཤུགས་ཆེན་པོ་ཐོག་ལ་ཞུ་ཡ་འདུག་ཟིན། འདི་གཅིག་དྲི་བ་དེ་ལ་འགྲོ་ཆོག་ཅེས། བྱང་ཨ་རིའི་ནང་གི་བོད་པའི་གཞོན་སྐྱེས་ཚོའི་ཤེས་ཡོན་གྱི་གནས་ཚད་སྤྱི་དང་། ལྷག་པར་དུ་བོད་ཀྱི་སྐད་ཡིག་ཡར་རྒྱས་གཏོང་ཐབས་ཆེད་དུ་ཁྱེད་ཀྱིས་ལས་དོན་ག་འདྲ་ཞིག་སྤེལ་རྩིས་ཡོད་དམ། ང་ཚོའི་གི་བོད་ཡིག་སློབ་ཁྲིད་བྱེད་སྟངས་དེ་གའི་ཐོག་ལ་ཡིན་པ་ཡིན་ན་ལེགས་བཅོས་བཏང་ཡ་རེད། སློབ་གཞི་བཟོ་ཡ་རེད། དེ་ཚོ་ལ་ཡིན་པ་ཡིན་ན་ཕྲན་བུ་ཅིག་སོ་སོ་གི་ག་རེ་ཟེར་ཞབས་འདེགས་ཞུ་ཐུབ་པ་ཅིག་བྱུང་བསྡད་ཡོད་བསམ་གི། ག་རེ་ཟེར་ན། ཕ་གི་ཝ་ཤིང་ཊོན་མངའ་སྡེར་ཆ་བཞག་པ་ཡིན་ན་འཛིན་གྲྭ་12་བར་གྱི་སློབ་ཚན་ནང་ལོགས་ལ་ཅིག་སྐད་ཡིག་སོ་སོ་སྐད་སོ་སོ་ལུང་དབྱིན་ཇི་མ་ཡིན་པའི་སྐད་ཡིག་གཞན་དག་གི་དེ་འདྲས་ཅིག་ད་ལས་རིམ་ཅིག་ཡོད་རེད། ད་དེ་ཡིན་དུས་དེའི་ནང་ལོགས་ལ་ཡ་བོད་ཡིག་དེ་སྦྱང་བརྩོན་བོད་ཡིག་དེ་ད་ད་ལྟ་ང་ཚོས་ག་རེ་བྱས་བསྡད་དགོས་ཟེར་ན་བོད་ཡིག་ཐོག་ལ་ཡིག་ཚད་བཏང་ཡ་ཅིག་ཆ་རྐྱེན་ཅིག་ཡོད་རེད། ཡིག་ཚད་དེ་བཏང་ཡ་ལ་ཡ་ད་སློབ་གཞི་དེ་ཡིག་ཚད་བཏང་ཡ་གི་ཁོ་ཚོ་སྒྲོམ་གཞི་ཅིག་ཡོད་རེད། དེ་སྒྲོམ་གཞི་དེ་ད་ལྟ་བོད་ཡིག་ནང་ཚུར་བསྒྱུར་ཡ་གི་ད་ང་ཚོས་ཤུགས་རྒྱབ་བསྡད་ཀྱི་ཡོད་རེད། བྱས་ཙང་དེ་འདྲའི་བཟོ་འདྲ་ཅིག་བྱེད་ཐུབ་ཡིན་ན་ཨ་ནི་སྤུ་གུ་ཚོ་ལ་ཡིན་པ་ཡིན་ནའི་ཅིག་སློབ་སྦྱོང་བྱེད་ཡ་གི་ བོད་ཡིག་སྦྱང་བརྩོན་བྱས་ཀྱི་དོ་དབྱིངས་སླེབས་ཐུབ་ཡ་དང་བོད་ཡིག་སྦྱང་བརྩོན་བྱས་པའི་གི་དེ་ལ་བརྟེན་ནས་དེ་གི་ཨང་ཀི་རག་པ་དེ་ཨ་ནི་སོ་སོའི་གི་ནམ་རྒྱུན་གྱི་སློབ་གྲྭའི་གི་ནང་ལོགས་ཀྱི་ཨ་ནི་ད་ནི་དབྱིན་ཇི་ནང་ལོགས་བཤད་ན་གྷི་རེ་ཌི་ཐོག་ལ་ཡིན་པ་ཡིན་ནའི་ཁྱད་པར་འགྲོ་ཐུབ་ཡ་དེ་འདྲ་ཅིག་ད་འབད་བརྩོན་བྱས་བསྡད་དགོས་རེད། བྱས་ཙང་དེ་རྗེས་དེ་ཅིག་ལམ་ལྷོང་ཕྱིན་པ་ཡིན་ན་ང་ཡང་ས་གནས་གཞན་དག་དེ་ཚོ་ལ་ཡང་ད་ནང་བཞིན་ཅིག་འབད་བརྩོན་ཞུ་ཡ་གི་ག་ཚོད་དེ་ཡོངས་ཁྱབ་ཡོང་ཐུབ་ཡ་བཟོ་ཡ་ཐབས་ཤེས་བྱེད་ཀྱི་ཡོད་ཞུ་ཡ་ཡིན། འདིའི་རྗེས་ལ་ཡང་སྒེར་སྐུ་སྒེར་གྱི་དྲི་བ་དེ་ཡོད། ཁྱེད་ཀྱིས་བྱང་ཨ་རིའི་བོད་མིའི་སྤྱི་འཐུས་གནང་བའི་དུས་ཡུན་དང་པོའི་སྐབས་སུ་གཟེངས་སུ་ཐོན་པའི་ཕྱག་ལས་ཆེ་ཁག་གསུམ་ག་རེ་གནང་ཡོད་དམ། ང་ཚོའི་སྤྱི་འཐུས་ནང་ལོགས་ལ་ཡང་ལས་ཀ་བྱས་པའི་སྐབས་ལ་ཡང་ད་སྤྱི་འཐུས་དེ་རྩ་བའི་ཡོང་ཁུངས་བྱང་ཨ་རི་རེད་དེ། ཨ་ནི་བོད་མི་མང་སྤྱི་འཐུས་ངོ་བོ་མཚོན་པའི་ཐོག་ནས་ཕྱག་ལས་གནང་དགོས་ཀྱི་ཡོད་རེད། ཨ་ནི་སྤྱི་འཐུས་གྲོས་ཚོགས་ནང་ལོགས་ད་ལྷག་པར་དུ་ཨ་ནི་བྱང་ཨ་རིའི་མི་མང་ངོ་ཚབ་ཅིག་ཡིན་དུས་ཙམ་པས་བྱང་ཨ་རིའི་མི་མང་ཚོའི་གི་དགོངས་ཚུལ་དང་བསམ་ཚུལ་དགོངས་ཚུལ་ཡོད་པ་དེ་གྱད་དེ་གཞི་རྩར་བཞག་པའི་ཐོག་ནས་གྲོས་ཚོགས་ནང་ལ་ལས་ཀ་བྱེད་དགོས་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་ཙམ་པ་ལ་ཡ་སོ་སོའི་ག་དུས་ཡིན་པ་ཡིན་ནའི་གྲོས་ཚོགས་ནང་འགྲོ་བའི་སྐབས་ལ་ཡ་མི་མང་གི་བསམ་ཚུལ་ག་རེ་ཡོད་མེད་དེ་གྱད་བསྡུ་ལེན་བྱས་པའི་ཐོག་ནས་ཨ་ནི་གྲོས་ཚོགས་ནང་ལོགས་ལ་ཆ་ཤས་ལེན་ཡ་དེ་གྱད་དེ་ད། དངོས་གནས་དྲང་གནས་ཅིག་གི་མིང་དོན་མཚུངས་པ་ཅིག་ཞུས་ཡོད་བསམ་བསམ་ཅིག་དྲན་གྱི་ཡོད། གཉིས་པ་དེ་ཆ་བཞག་པ་ཡིན་ན། ང་རང་ཚོ་ད་གིན་གོང་དུ་མ་གཞི་ཞུས་ཟིན་པ་རེད་དེ། ཡིན་ནའི་ང་རང་ཚོ་གཞོན་སྐྱེས་ཚོའི་རྒྱུད་ལ་ཡ། ད་གང་ལྟར་བོད་པའི་གི་ངོ་བོ་མ་བརླག་གནས་ཐུབ་དགོས་དེ་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་དུས་ཙམ་པ་ལ་ཡ། ད་དེ། ང་ཚོས་2012ལོ་ལ་ཡ་ད་དོན་གཅོད་ཁང་ནས་གོ་སྒྲིག་གནང་བའི་གི་ཕ་གི་སན་ཧྥི་རན་སི་ཀོ་ལ་ཚོགས་འདུ་འཚོགས་པའི་སྐབས་ཆ་བཞག་པ་ཡིན་ན་ད་དེ་གང་ལྟར་བོད་ཡིག་སློབ་ཁྲིད་བྱེད་སྟངས་ཀྱི་ལས་རིམ་རེད། ད་ག་ནང་བཞིན་གཅིག་གི་སློབ་གཞི་བཟོ་སྟངས་རེད། དེ་འདྲའི་ཐོག་ལ་ཡ་ད་ངས་ཀྱི་ག་སོ་ང་ཚོའི་སྐབས་དེ་ལ་ཡ་སོ་སོའི་བསམ་ཚུལ་བཏོན་པའི་དེ་གི་ཐོག་ནས་བྱས་ནས་ཨ་ནི་བོད་ཡིག་སློབ་ཁྲིད་བྱས་དེ་ཡང་ཚན་པ་གསུམ་ལ་ཡ་ཕར་དབྱེ་བགོས་བྱས་པའི་ཐོག་ནས་བྱེད་དགོས་ཡ་གཅིག་ང་ཚོས་སོ་སོའི་ངོས་ནས་ད་བསམ་ཚུལ་བཏོན་ཏེ་ཞབས་འདེགས་ཞུ་ཐུབ་བྱུང་། དེ་གཞི་བཟུང་བྱས་ནས་ད་ད་ལྟ་བྱང་ཨ་རི་ཁུལ་ལ་ཡ་བོད་ཡིག་སློབ་ཁྲིད་བྱེད་སྟངས་དེ་ལེ་ཚན་གསུམ་འདྲ་ཅིག་དམའ་རིམ་འབྲིང་རིམ་ཨ་ནི་ཅིག་མཐོ་རིམ་ལྟ་བུ་དེ་འདྲ་ཅིག་ཆགས་བསྡད་ཡོད། ད་དེ་ངས་གནད་འགག་ཅིག་ངོས་འཛིན་ཞུ་གི་ཡོད་ཟེར། དེ་ནས་གསུམ་པ་དེར་ཆ་བཞག་པ་ཡིན་ན་ད། དོལ་རྒྱལ་རྗེས་འབྲང་པ་ཚོའི་གི་བྱ་སྤྱོད་མང་པོ་ཞིག་སྤེལ་ཡོང་གི་ཡོད་དུས་དེ་གྱད་དེ་གནད་དོན་དེ་གྱད་དེ་ད་དངོས་གནས་དྲང་གནས་སོ་སོའི་ངོས་ནས་ཆ་བཞག་པ་ཡིན་ནའི་གང་ཐུབ་ཅི་ཐུབ་གདོང་ལེན་ཞུས་ཡོད་ལ། ད་ག་ནང་བཞིན་ཅིག་གི་མང་ཚོགས་ཐོག་ལ་ཡིན་ནའི་ཁྱབ་སྤེལ་བྱས་བསྡད་ཅིག་ཆགས་བསྡད་ཡོད་རེད། ད་ལྷག་པར་དུ་ཁ་སང་ང་ཚོ་མི་མང་འདུ་འཛོམས་སྐབས་ལ་བྱང་ཨ་རིའི་ནང་ལོགས་མི་མང་འདུ་འཛོམས་སྐབས་ད་ལྟ་ནིའུ་ཡོག་བཀའ་དྲིན་རྗེས་དྲན་བརྟན་བཞུགས་སྒར་ཆ་བཞག་པ་ཡིན་ནའི་དངོས་གནས་དོན་གཅོད་ཁང་རེད། ཕྱག་སྦྲེལ་སྤྱི་འཐུས་རེད། དེ་གྱད་མཉམ་དུ་ལ་སོ་སོའི་འགན་ཁུར་ཆེན་པོ་ལེན་པའི་ཐོག་ནས་ད། ཁོང་ཚོའི་བྱ་སྤྱོད་དེ་གྱད་དེ་གདོང་ལེན་ཤུགས་ཆེན་པོ་ཐོག་ནས་བྱེད་ཐུབ་ཡས་ང་ཚོས་ལས་འགུལ་ཅིག་སྤེལ་ཐུབ་ཡོད་རེད་བསམ་བསམ་དྲན་གྱི་ཡོད། འདུག་མཐའ་མའི་དེ་དྲི་བ་དྲིས་ལན་དེ་ཞུས་ཟིན་པ་ཡིན། ཨ་ནི་དེའི་རྗེས་ལ་མཇུག་བསྡོམས་ཀྱི་ཨ་ནི་གསུང་བཤད་སྐར་མ་2་2་གནང་ཡ་ཡོད་པས་ནས། དེ་རིང་འདི་མི་མང་པོ་ཞེ་པོ་ཅིག་བྱོན་གནང་ཡོད་རེད། ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། གལ་ཆེན་པོ་ཞེ་དྲག་རེད། ག་རེ་ཟེར་ན་རྣམ་པ་ཚོ་གི་སྐུ་ཚབ་བྱེད་མཁན་དེ་གྱད་དེ་གི་བསམ་ཚུལ་ག་རེ་ཡིན་མིན་མི་དེ་གྱད་དེ་ག་རེ་ཡིན་མིན་དེ་མཁྱེན་དགོས་དེ་གལ་ཆེན་པོ་ཞེ་དྲག་རེད། དེ་མ་མཁྱེན་པ་ཡིན་ན། ཨ་ནི་འོས་ཤོག་བླུག་སྟངས་མ་མཁྱེན་པའི་བསྡད་བསྡད་ཀྱི་གནས་སྟངས་ཅིག་ཆགས་ཀྱི་རེད་ཟེར། བྱས་ཙང་དེ་ཡིན་དུས་ཙམ་པར་ད་རིང་མཇལ་བཀའ་མོལ་ཚིག་འགའ་ཞུ་ཡ་བྱུང་བ་དེ་དགའ་པོ་ཞེ་དྲག་བྱུང་། སོ་སོ་ཡིན་པ་ཡིན་ནའི་ད་ལྟ་ལོ་ད་རྒན་གཞོན་དང་མང་པོ་ཞིག་གསུང་གི་ཡོད་རེད། དེ་ཡིན་ནའི་ང་ཚོ་བོད་སྤྱི་པའི་རྩ་དོན་ལས་ཀ་སྒྲུབ་ཡ་དེ་ང་ཚོ་རྒན་གཞོན་བར་གསུམ་ཚང་མ་ལོར་ཁྲིད་དེ་ཡོད་རེད་བསམ་གི། བྱས་ཙང་སོ་སོ་རང་ཉིད་ཆ་བཞག་པ་ཡིན་ནའི་ད་ལྟ་ལོ་ལྔ་སྤྱི་བཏང་གི་ལོ་40ལྷག་ཙམ་ཞིག་སྤྱི་པའི་གི་གཞུང་མང་གཉིས་ནང་ལོགས་ལས་ཀ་བྱས་བསྡད་པ་ཅིག་བྱེད་མཁན་ཅིག་ཡིན། ལྷག་པར་དུ་ལོ་བཞི་ཕྱེད་ཀ་རིང་སྤྱི་འཐུས་བྱས་པའི་རིང་ལ་ཡང་དངོས་གནས་དྲང་གནས་ཅིག་གི་ད་ཅིག་རྣམ་པ་ཚོ་སྐུ་ཚབ་ཚད་ལྡན་པ་ཅིག་ངས་ཞུ་ཐུབ་ཡོད་བསམ་བསམ་ཅིག་དང་། ད་ག་ནང་བཞིན་ཅིག་གི་ད་རྒྱལ་བ་རིན་པོ་ཆེ་དགུང་ལོ་80ལ་ཕེབས་འགྲོ་གི་ཡོད་རེད། ཨ་ནི་རྒྱལ་བ་རིན་པོ་ཆེ་གི་ཆབ་སྲིད་སྐུ་དབང་མི་མང་ལ་ཡང་མར་གནང་བྱས་ད་ལོ་ལྔ་ཚན་གཉིས་པ་དེ་སླེབས་ཡོང་དུས་དངོས་གནས་དྲང་གནས་བར་མཚམས་འདས་པའི་ལོ་ལྔ་གི་གནས་སྟངས་དེ་ད་ལྟ་ཡོང་པའི་སྐབས་ལ་ཡང་དངོས་གནས་སེམས་ནང་ལོགས་ལ་སེམས་འཚབ་ཆེན་པོ་ཞིག་ཡོང་བསྡད་ཀྱི་འདུག་བྱས་ཙང་ད་ད་ལྟའི་སྐབས་ལ་ཆ་བཞག་པ་ཡིན་ན་ང་ཚོ་ལས་ཀ་བྱེད་ཡག་གི་དུས་ཚོད་དེ་སླེབས་ཡོད་རེད་མ་གཏོགས་ད་ང་ཚོ་ཉམས་མྱོང་བསགས་བྱས་ནས་ལས་ཀ་བྱེད་ཀྱི་བྱེད་ཀྱི་ཉམས་མྱོང་བསགས་ཀྱི་བསགས་ཀྱི་དེའི་དུས་ཚོད་མ་རེད། བྱས་ཙང་དེ་ཡིན་དུས་ཙམ་པ་ལ་ཡ་ག་རེ་རེད་ཟེར་ན། ཆེ་ས་ནས་རྒྱ་མི་ཞིག་གིས་རྒྱ་ནག་ངོས་ནས་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་སྐུར་འདེབས་ག་རེ་རེ་བྱེད་ཀྱི་ཡོད་རེད། དེའི་ལྷག་པར་དུ་ད་ག་ནང་བཞིན་གྱི་ང་རང་ཚོ་བོད་མི་སྤྱི་ཚོགས་ནང་ལ་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་སྐུར་འདེབས་ག་འདྲས་བྱེད་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་དགོངས་གཞི་དགོངས་པ་ད་ལྟ་བར་དུ་མི་ལོ་60རིང་ལ་སྐུ་ལས་བསྐྱོན་བཞག་པའི་རྨང་གཞི་བཏིང་བཞག་པ་དེ་ད་ཐོག་ལ་ང་ཚོ་འགྲོ་དང་མ་འགྲོ་དང་ཁ་ཤས་ཅིག་གནས་སྟངས་ཆགས་ཡོང་དུས་ཙམ་པ་ང་དངོས་གནས་དྲང་གནས་ཀྱི་རྒྱལ་བ་རིན་པོ་ཆེ་དབྱིན་ཇི་ཚིག་ནང་ཞུས་པ་ཡིན་ན་བི་ཞན་ཅིག་ཡོད་རེད། རྒྱལ་བ་རིན་པོ་བི་ཞན་དེ་ཐོག་ལ་ང་ཚོ་ཏག་ཏག་སྒྲུབ་ཐུབ་ཀྱི་འདུག་མི་འདུག་བློ་འཚབ་ཆེན་པོ་ཞེ་པོ་ཅིག་འདུག་བྱས་ཙང་དེ་ཡིན་དུས་ཙམ་པ་ང་ད་སྤྱི་འཐུས་བྱས་བྱས་དེའི་ཐོག་ལ་ཤུགས་སྣོན་རྒྱབ་དགོས་ཡ་གཅིག་དང་། ད་སོ་སོ་བོད་ནང་བཅས་འཚར་ལོངས་བྱེད་ས་དེ་རྒྱ་གར་ནང་ལ་བྱས་ཡོང་དུས་ཙམ་པ་ལ་ཡ་ད་དངོས་གནས་དེའི་ཐོག་ལ་ཤུགས་རྒྱབ་དགོས་ཡ་དུས་ཚོད་ཅིག་འདུག་བསམ་བསམ་དྲན་པའི་ཐོག་ནས་ཨ་ནི་འོས་བསྡུ་ནང་ལ་ཞུགས་པའི་རྣམ་པ་ཚོས་མཉམ་ཞུགས་གནང་རོགས་གནང་ཞུ་ཡ། ཐུགས་རྗེ་གནང་།